ཡ་རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ཧོམ་ཊུར་བྱེད་ཡིན། ཧོམ་ཊུར་མ་བྱེད་ཡིན། ང་ཚོ་ནང་སྒོ་འདི་རེད། རྒྱལ་སྒོ་འདི། རྒྱལ་སྒོ་འདི་འདུག་ཆེ་ལ། ཨ་ནི་འདི་ཡ་ནང་འཛུལ། འདི་ཡ་འགྲོ་དང་། མེ་ཏོག་མང་པོ་བཏབ་ཡོད་དེ་མ། མེ་ཏོག་མང་པོ་བཏབ་ཡོད་དེ། འདི་ཚང་མ་ཉིན་ཤས་ཉིན་མོ་དཀའ་ལས་རྒྱག་རྒྱུ་རེད་དེ། གི་མེ་ཏོག་ཐིང་ཅར་དེ་ཨ་བ་ཀ་ཌོ་སྡོང་པོ། དེ་ག་རེ་ཤིང་རེ་ཤར། དེ་བར་མེ་ཏོག་ང་ཚོ་ནང་རྙིང་པ་དེར་སི། ཐོ་རོ་སྐམ་དང་། དེ་ལས་མེ་ཏོག་ལ་ཤར་ཏེ་དེ་ང་ཚོའི་ཚེ་རིང་གི་ཁང་པར། ཚེ་ཁང་པ་ཆུང་ཆུང་ཞིག་རེད། ནང་རྙིང་པ་འདིར། འདི་སང་ཞིག་ལྟ་འདི། མིན་འདིར་ནང་འདིར། ནང་འདི་རེད། ཡ་ད་ཁང་པ་ནང་ལོགས་ལ་འཛུལ་ད། ཁང་པ་ནང་ལོགས་འཛུལ་ད་ཡིན་དེ་ཡོད་དོ། དེ་ལི་ཝིང་རུམ། དང་ཤོས་ང་ཚོ་ད་མཆོད་བཤམས་ནས་སྟོན་མ་ར། མཆོད་ཁང་ནས་བཞིན། ཨོ། དེ་འདི་མཆོད་ཁང་རེད་དོ་ང་ཚོ་ཞིག་ད་མ་ཞིག་ཨ་མ་ཡིན་རྗེས་ཚེས་པ་15་བྱས་ནས། དེ་ག་དེ་ཚོ། ཆ་མ་ཚང་མ་པ་མིན་ད། ང་ཚོ་མཆོད་བཤམས་ནས་འདི་ཡོད་ད། ཡིན་ཤེས་ང་ཚོ། ང་ཚོ་རྨོ་ལགས་གཉིས་ཀ་གྲོངས་ར། ན་ཡོད་ལ་རྨོ་ལགས་གཉིས་ཀ་གྲོངས། རྨོ་ལགས་གཉིས་པར་བྱས་ང་ཚོ་གཉིས་མཆོད་མེ། ཨེ་འདྲ་རེད་འདུག་ང་ཚོ་མཆོད་བཤམས་ཆུང་ཆུང་ཤོར། ད་འདི་སྡེར་ཁ་འདི་ཡོ། ཡིན་ཤེས་ཨ་མ་ཡིན། པིང་གེ་ཆུ་བ་ལས་ན་མ་ཤི་དེ་པ་པ་མེད་ལ་ཟེར། ལྟ་བུ་གུང་སེང་སླེབས་འགྲོ་རོགས་དེ་བཞིན། གཞན་པ་ནམ་རྒྱུན་ང་ཚོ་ཤིང་ཏོག་རུ་དང་གཞན་པ་འབྲི་རྒྱུ་ཚང་ཕབ་ཚར། ད་འདི་ཕབ་མི་འདུག་མ་ཡིན། འདི་ངའི་པིང་གེ་ཆུང་བ་གཅིག་པོ་ཞིག་འདུག་ལ་ཟེར། ཡ་ཡ་ད་མཆོད་བཤམས་ཚར་ཚར་ཡིན། ད་འདི་གི་ཆ་ལ། འདུག་སེ་འགྲོ་ར། འདི་ལའང་གསང་སྤྱོད་གསང་སྤྱོད། གསང་སྤྱོད་ཁྲུས་ཁང་ཡོད་རེད། ད་འདི་ནང་ལོགས་ལ་རུམ་གཉིས་ཡོད་རེད། འདི་དེ་གཅིག་དང་ནང་ལོགས་གཅིག་འགྲོ་ཟེར། ཨོ་འདི་ཉལ་ས་དེ་འདིར། དེ་ལ་ཉལ་ས་ཅིག་ཡོད་རེད། གཏམ་བློ་བཟང་བ་འགྲོ་རོགས་ར་ཅ་ལག་པུ་ར་པེག་བྱིན་བྱ་ཞིག་འདུག་སེ་ཡིན། ཨེ་མ་ཕྱི་ལོགས་བིའུ་སྙིང་རྗེ་ད། ང་ཚོ་གི་དུག་ལོག་སྐམ་ས་དང་ཧ་བ་ཁ་ན་ད་ད་འཕྲོ་འགྲོ་རོགས་བྱེད་དང་། ཉིན་མོ་ལ་ཞེ་དགུ་དང་ལོ་མཆོད་ཁ་ཅིག་དར་ལྕོག་དེ། ཨོ་ཡ། ཨ་ནི་རུམ་གཅིག་དེ་བྱས་རུམ་གཉིས་པ་དེར། དེ་ཡི་ངའི་རྨོ་ལགས་གྲོངས་མཁན་དང་ང་གཉིས་ཤི་རུམ། ང་གཉིས་རུམ་དུ་ཞུ་རེད། ད་སྟོང་པ་འགྲོ་ཤོར་ཕྱིན་ཆད། ཨ་མ། དགོང་དག་དགོང་དག་འདི་ཤིང་ཏོག་དང་འདི་ཤིང་ཏོག་ཤོར། བྱིའུ་དཔེ་འོང་དེར་སྐད་ཚ་དྲར་ཆེ་ཆེ་ཆེ་ལེར། རེད་དོ་ང་ཚོ་རུམ། ཆུང་ཆུང་ཞིག་མ་ཤེས་མར། ཅ་ལག་ཅིག་འདྲ་རེད། འདི་ཚོ་རུམ་གཉིས་བྱས། ཨ་ནི་མ་ཐོན་གྱི་ར། འདི་རུམ་གཅིག་ད་འདི་རུམ་འདིའི་ནང་ལ་ཡིན་ད། རོ་མིང་ཇེམ་སི་དང་ཚེ་རིང་བཟང་པོའི་རུམ་རེད། ད་ད་ལྟ་གནས་སྐབས་ལ་ཡིན་བྱས། ཁྲམ་པ་འཛོམས་བྱས་ཙང་། ཨ་ནི་སྤོ་བོ་བསམ་པ། ཨ་ནམ་བློ་བཟང་ཁོང་ཚོ་འདི་ཡོད་རེད། འདི་འདྲ་རུ་ཤོར། འདི་ན་ནས་ཡང་། སྒེའུ་ཁུང་ཆེན་པོ་ཆེན་པོ་བཟོས་ར། བིའུ་ཕྱི་ལོགས་སྙིང་རྗེ་མཐོང་དགོས་ད། ཕྱི་ལོགས་ཀྱི་བིའུ་དེ། དེ་བྱོས་རེད་འདུག་རོ། ད་དེ་ང་ཚོ་ཝ་རན་ཊི་རེད། བེད་སྤྱོད་མང་ཤོས་འདི་གཏོང་དགོས་ད། དེ་ནས་བེ་ནི་ཡང་དེ་དེ། ད་ཁང་པ་ནང་ལ་བྱས་འདུག་འདི་ཡིན་ཅག་ འདི་མ་ཡིན་པ་འདི་དེ་ཌའི་ནིང་། ཊི་ཝི་ལྟ་སའི་དེ་ལ་ཌའི་ནིང་ཧོལ་ཌའི་ནིང་ཊེ་བལ་པིས་ཅིག་ཡོད་དེ་རྐུབ་བཀྱག་ད་ཁ་ཚིག་ཉོས་ཚར་སོང་རེད་ད། དེ་འདི་ཡོད་དེ་ད་ཤོ་པིས་ཅིག་རེད་ད་ཤེར་ཤ་འདི་མར་དེ་ལ་ཡོད། ཨ་ནི་ད་འདི་ཊེ་བལ་འདི་ནམ་རྒྱུན་ཚོ་རུ་ཤོར་ད་དེ་རི་ཚང་མ་སོན་པ། ཨ་མ་ཅ་ལག་ཅིག་ཤོར་ཅ་ལག་ཅིག་ཤོར་ཟ་ད་ཤི་མ་ཤི་ཤོར་དེ། ཚང་མ་ཟ་ག་རྒྱུ་རུ་རུ་ཤི། ཨེ་འདྲ་རེད་དོ་ད། ཧོམ་ཊུར། ཨེ་མ་ཕྱི་ལོགས་འགྲོ་ད་ས་ཆ་མང་། འདི་བེད་སྤྱོད་བཏང་ཤོས་གཉིས་པ་རུ་འདི་རེད། མང་ཤོས་གཉིས་པ་འདི་དང་། དང་ཤོས་འདི་ང་ཚོ་བེད་སྤྱོད་བཏང་ཡ་འདི་ག་རེ་རེད་ལབ་ན། ཝ་རན་ཌ་འདི་རེད་ཝ་རན་ཌ་འདི། ཚང་མ་ཕེ་ཝ་རིཊ་སི་པོཊ་འདིར་འདི། མི་ཚང་མ་དེར་འདི་ར་པོ་བསམ་པ། ཀེམ་ཏོ་ཁ་ཤོས་དེ་ཡོད་ད་ད། དེ་བོ་ལ་མ་ནི་པི་ལན་འགྲོ་ད་འདི་ནང་ལོགས། འདི་ནང་ལོགས་འདི་འགྲོ་ད། ག་རེན་ཆུང་ཆུང་ཆུང་ག་རེན་ཆུང་ཆུང་ཆུང་། འདི་ར་ཚོ་ཙག་ཙིག་མང་པོ་ཞིག་བཏབ་ཤོད་ད། ལས་ཨ་བོ་ཀ་ཌོ་སྡོང་པོ་ད་པ་པ་ཡ་བའི་ཡག་པོ་སྐྱེ་བར་གང་ཚོ་ཤེས་ཤོད། ཨ་བོ་ཀ་ཌོ་སྐྱེ་དུས་ཚོད་ཨ་བོ་ཀ་ཌོ་སྐྱེ། ད་མ་ནི་པི་ལན་དེ་ང་ཚོ་ལ་ཁྲིམས་ཉག་ཡག་པོ་བྲིས། ཡིན་ནའི་དགོང་དག་ལ་མ་ཆར་པའི་ངོ་བྲིས་ཏེ། ཨ་བོ་ཀ་ཌོ་སྡོང་པོ་དེ་ལ་བྱིར། ཚེ་རིང་གི་སྡོང་པོ་དེ། ང་ཚོ་དེ། ད་དེ་མོ་ཊ་བཞག་ས་རེད། ང་ཚོ་ཁང་པའི་རྙིང་པར་ཁང་པ་རྙིང་པ། ཨོ་ཡ་ཏྲ་མ་ཏ་ལ། ཨོ་ཡ་ད་རུམ་དེ་འདྲ་ར་ཤོར། འདི་འདྲ་ཡང་མ་རེད། ཅ་ལག་འདི་ཚོ་མང་པོ་དང་། རུམ་འདི་འདུག་ཅེ། ད་རུམ་ཚང་མ་ལ་ནི་རུམ་ཆེ་ཤོས་འདི་འདིར། འདི་ཡམ་ལ་དུ་པ་ལ་ཆེ་རུམ་རེད། འདི་འདི་ཨེན་ཊི་རི་འདུག་ཐུབ་ར། འདི་ཀ་པ་ཆུང་ཆུང་ཅིག་ཡོད། ཅ་ལག་བཞག་ས། ཁོ་རང་ཡི་རུམ་རེད། ཁོ་རང་ཡི་རུམ་ཆེ་ཤོས་རུ་རེད་ད། ངས་བྲིས་ཏེ། འདུག་ཆེ། ཨ་ནི་མ་ཡང་ཁོ་ཚོ་རུམ་ན་ཉལ་ཁྲི་ལ་དེ་ཤི། སྒེའུ་ཁུང་གཉིས་ཡོད། སྒེའུ་ཁུང་གཅིག་དེ་དང་། ཨ་མ་ཆུ་ལོ། ཡོད་ཡག་པོ་བེ་ལེགས། དེ་ནི་མ་གི་མེ་ཏོག་སྙིང་རྗེ་རེད། སྒེའུ་ཁུང་དེ་ནི་མེ་ཏོག་སྙིང་རྗེ་རེད་ཤར། ང་ཚོ་དང་གྲོང་པ་ཁྱིམ་མཚེས་ཁྱི་དེ་ལས་རུ་མེ་ཏོག་དེ། ཨེ་མ་ཁང་པ་དོམ་པོ་དང་མེ་ཏོག་དེ་ཡོད་རེད་འདུག་ཨལ་མ་རི་ཞིག་ཡོད་རེད། ཨ་མོ་ཟུར་ཆེ་ཤོས་རེད་རེད་ད་མ་ཤེས། འདི་ཡོད་ཤེས་རུང་གང་ཟག་དེ་རིགས་གོ་གོ་ཅན་ད་མ་ཤེས། ཨེ་འདི་རེད་དེ་མ་ཐོན་འགྲོ་ར། དེ་ནས་ཐོན་ལག་པ། ལེབ་ཤོག་ལ་ག་རེ་ཡོད་རེད། ཐབ་ཚང་ཐབ་ཚང་། ཐབ་ཚང་དང་ཚོ་ཉིན་གུང་ཁ་ལག་ཉིན་གུང་ཁ་ལག་བྱེད་དུ་རོ་འོ་དེ་བཞིན་གྲ་སྒྲིག་རེད་གྲ་སྒྲིག་བྱེད་བྱེད་ཤི། ཕི་རི་ཇི། ཨོ་ཝན། ཀེ་ཊལ། ད་ཉིན་གུང་ང་ཚོ་མོག་མོག་ཟ་རེད་འདུག་མོག་མོག་ཨ་མ་སང་ཡི་ཟེར་བ་ནས་མོག་མོག་ཐེ་མ་ཐོན་ཐེ་མ་ཐོན་འདི་ག་རེ། ང་ཚོ་ཊི་ཝི་ལྟ་ས་རེད་ཊི་ཝི་ལྟ་ས། སོ་ཕ་གཉིས་ཆར་ལུས་ཆེ། ཊི་ཝི་ལྟ་ས་འདི་ཟེར་རེད་དོ། ཉེ་བ་འདི་རེད་དོ། ད་ནང་དུ་ཞིག་ཡང་ཁང་མིག་ག་ཚོད་ལ། རུམ་གཅིག་བྱས་ས་རུམ་གཉིས་རུམ་གསུམ་དེ་ནང་ལོགས་བཞི། ལྔ། དྲུག་ཨ་ནི་ཐབ་ཚང་ཅན། ཁང་པ་བདུན་བྱས་ས་ཨ་ནི་ཊི་ཝི་ལྟ་ས་གཅིག་ཡོད་རེད། ཀྲུ་ར་འདི་རེད།